ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་ངོ་དེབ་ཀྱི་མིང་དེ་བརྗེ་བ་ག་འདྲ་སེ་རྒྱག་གི་ཡོད་མེད། འོ་དེ་སྐོར་བཤད་ཡ་ཡིན། གཙོ་བོ་དེ་ག་རེ་ཟེར་ན་ཁ་སང་དྲ་གྲོགས་གཅིག་གིས་དེ་ནས་ད་དེ་གི་མིང་དེ་ལ་བོད་ཡིག་ག་འདྲ་བཞག་དགོས་མོ་དེ་སྐད་ཆ་དྲིས་ཤག་ད་མིང་བོད་ཡིག་བཞག་ན་བཞག་སྟངས་ཡིན་ན་རེད། དེ་ནས་མིང་ད་བརྗེ་པོ་བརྗེ་སྟངས་ཚང་མ་གཅིག་པ་གཅིག་རྐྱང་འདྲ་པོ་རེད། ད་དེ་དང་པོ་གློག་ཀླད་བྱས། དེ་ནས་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་བྱས། དེ་ནས་སྐུ་ཡི་ཁ་པར་དེ་ནས་འདོན་ཡ་ཡིན། ད་དང་པོ་གློག་ཀླད་འདྲ་པོ་ཡིན་པ་ཡིན་ན། ད་སོ་སོ་ངོ་དེབ་འདུག་ཟེར་ནང་འཛུལ་བྱས་ཚར་བ་ཡིན་ན། དེ་ནས་ཟུར་དེ་ལ་རྟགས་ཆུང་ཆུང་འདྲ་པོ་དེ་འདྲ་ཡོད་རེད། དེ་ག་ཅིག་ནས། དེ་ག་དེ་ནས་དེ་ལ་མཐའ་མ་མཐའ་མ་སེ་ཊིང་ཟེར་མཁན་ཅིག་འདུག་དེ་ག་ཅིག་ནས་ཡ་རེད། ད་སེ་ཊིང་ལ་འདུག་གནས་འོ་དེ་དེ་འདྲ་བྱས་ཁ་ཕྱེ་སོང་། ད་གལ་སྲིད་ཡང་དེ་གཞན་པ་དེ་རུ་བསྡད་དེ་འདུག་ན། དེ་ལ་ནི་ཇེན་ནེ་རལ་ཟེར་མཁན་འདུག་དེ་ག་ཅིག་གནས་པ་ཡང་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། ད་དེ་འདྲའི་ཁ་ཕྱེ་ནས་ཟུར་དེ་ལ་ད་ནི་ཨེ་ཌིཊ་ཟེར་མཁན་ཅིག་འདུག་དེ་ག་ཅིག་གནས་ཀྱི་ན། ད་དེ་ཁོ་ཏིག་ཙམ་འགྲོ་བསྡད་ཀྱི་འདུག་དེ་ཕར་འགྲོ་ཚར་ན་མིང་བརྗེ་པོ་བརྗེ་ས་དེ་སླེབས་ཡོང་གི་རེད། ད་དེ་ག་ལས་ཨེ་ཌིཊ་ག་འདི་དེ་ནས་ཟུར་ཕར་འགྲོ་འོང་། ད་དེ་འགྲོ་འོང་དུས་ད་དེ་ནས་མིང་བོད་ཡིག་བྲིས་ཡ་ཡིན་པས་ན་དེ་ལ་དང་པོ་དེ་ལ་མིང་ད་བསྟན་འཛིན་བསམ་གཏན་འདྲ་པོ་ཅིག་ཡིན་པ་ཡིན་ན་དང་པོ་དེ་ལ་བསྟན་འཛིན་བྲིས། དེ་ལ་བསམ་གཏན་བྲིས། དཀྱིལ་མ་སྟོང་པ་བཞག་ཡིན་འགྲིག་གི་རེད། ཡང་མིང་དེ་འདྲའི་རིང་མོ་འདྲ་པོ་ཅིག་དེ་འདྲ་ཡིན་པ་ཡིན་ན་དེ་ལ་ཕྱེད་ཀ་བྲིས། དེ་ལ་ཏིས་བྲིས། དེ་ལ་ཏིས་བྲིས། འདི་བྲིས་འགྲིག་གི་རེད། དེ་མ་ཡིན་པ་བྱས་དེ་ནས་མིང་བརྗེ་པོ་བརྗེ་ན་འདུག་བྲིས། དེ་བྲིས་ཚར་བ་དེ་ནས་དེ་ལ་ཨ་ནི་Review and Change ཟེར་ནས་དེ་ག་གནས་ཡ་རེད། ད་དེ་ག་གནས་ཚུལ་དུས་ཡང་ཁ་ཤས་ལ་གསང་བ་འདྲ་དགོས་ཀྱི་རེད། ཕལ་ཆེར་མང་ཆེ་བ་ལ་གསང་བ་འདྲ་སོ་སོ་ད་ངོ་དེབ་གསང་བ་འདྲ་ཞོག་དེ་དགོས་ཀྱི་ཡོད་རེད། ཇི་ལྟར་སོ་སོ་གསང་བ་འདྲ་དེ་ཞིག་རྒྱབ་ཡ་རེད། འདུག་བརྒྱབ་པ་ཡིན་ན་དེ་རྗེས་ལ་བརྗེ་པོ་བརྗེ་འགྲོ་གི་རེད། ད་དེ་ནས་སམ་སུང་ཁ་པར་ནང་ལ་མིང་བརྗེ་པོ་བརྗེ་དགོས་ཡོད་པ་ཡིན་ན། དེ་དང་པོ་ངོ་དེབ་དེ་ཡར་ཁ་ཕྱེ། དེ་ནས་ངོ་དེབ་ཡར་ཁ་ཕྱེ་ཟུར་དེ་ལ་ཐིག་གསུམ་ཅིག་དང་དེ་ག་ལ་ཅིག་གནས། དེ་ནས་བེད་མ་ཡོང་པ་ཡིན་ན་དེ་ལ་ཨེ་ཀའུན་ཊི་སེ་ཊིང་ཟེར་མཁན་ཞིག་ཡོད་རེད། དེ་ལ་འདུག་དེ། ཨེ་ཀའུན་ཊི་སེ་ཊིང་ཟེར་མཁན་ཞིག་འདུག་དེ་ག་ལ་ཅིག་གནས། དེ་ནས་དེ་ལ་ཇེན་ནེ་རལ་ཟེར་མཁན་ཞིག་དེ་ག་ལ་ཅིག་གནས། དེ་ནས་དེ་ལ་ནེམ་ཟེར་མཁན་ཞིག་འདུག་དེ་ག་ལ་ཅིག་གནས་ཡ་རེད། དེ་ག་ལ་ཅིག་གནས་ཟེར་དུས་དེ་ནས་དེ་ལ་ཕར་སི་ཊི་ནེམ་ལབ་ཡ་དེ་ལ་སོ་སོ་གི་ད་མིང་། ད་ག་འདྲ་བྲིས་པ་ཡིན་ན་ད་སོ་སོ་བོད་ཡིག་བྲིས་ན་འདྲ་དབྱིན་ཇི་བྲིས་ན་འདྲ་དེ་བྲིས། འོ་དེ་ལ་ད་སར་ནེམ་ཟེར་མཁན་ཞིག་འདུག་འོ་དེ་ལ་དེ་ནས་སར་ནེམ་ཟེར་མཁན་ཞིག་འདུག་དེ་ག་ལ་དེ་ནས་གཅིག་བྲིས། དེ་ནས་དེ་ལ་ཨ་ནི་Review and Change ཟེར་མཁན་ཞིག་འདུག་དེ་ག་ཅིག་གནས་ཀྱི་འགྲིག་གི་རེད། དེ་ག་ནས་ད་ལྟ་དེ་འོ་དེ་ལ་Please Note ཟེར་མཁན་ཞིག་འདུག་དེ་ག་རེ་འདུག་ཟེར་ན། མིང་གཅིག་ཚར་གཅིག་བརྗེ་པོ་བརྗེ་ཚར་བ་ཡིན་ན་ཡང་བསྐྱར་ཉི་མ་60་ནང་ལོགས་མ་གཏོགས་ཉི་མ་60་རྗེས་ལ་མ་གཏོགས་དེ་ནས་བརྗེ་པོ་བརྗེ་ཐུབ་ཀྱི་མ་རེད་ལབ་ཡ་ག་འདི་དེ་ལ་གཅིག་སྟོན་གྱི་འདུག་འོ་དེ་ཚོ་སོ་སོ་ངེས་དགོས་བྱས་རེད། ད་དེ་ནས་སྐུ་ཡི་ཁ་པར་ནས་ད་སོ་སོ་གི་མིང་དེ་བརྗེ་པོ་བརྗེ་དགོས་ཡོད་པ་ཡིན་ན། ད་དེ་ནས་སྐུ་ཡི་ཁ་པར་ནས་འདུག་སེ་ངོ་དེབ་ཡར་ཁ་ཕྱེ་གི་རོ། ད་ལྟ་དྲ་ལམ་པའི་ཤེས་ར་མི་འདུག་ད་ལྟ་ཡོང་མི་འདུག་འདུག་སེ་ངོ་དེབ་ཡར་ཁ་ཕྱེ། དེ་ནས་དེ་ཟུར་དེ་ལ་ཨ་ནི་ཐིག་གསུམ་འདུག་དེ་ག་ཅིག་གནས། དེ་ནས་དེ་ག་སླེབས་ཡོང་ར། དེ་ག་སླེབས་ཡོང་དེ་ནས་མར་འགྲོ་བྱས་ར་མཐའ་མ་མཐའ་མ་དེ་མར་ཡོང་། ཨ་ནི་དེ་ལ་སེ་ཊིང་ཟེར་མཁན་ཞིག་འདུག་དེ་ལ་སེ་ཊིང་ཟེར་མཁན་ཞིག་འདུག་དེ་ག་ཅིག་གནས། དེ་ནས་དང་པོ་དེ་ལ་ཨེ་ཀའུན་ཊི་སེ་ཊིང་ཟེར་མཁན་འདུག་དེ་ག་གནས་རེད། དེ་ནས་འདུག་སེ་ཁ་ཕྱེ་འོང་དུས་དེ་ནས་དང་པོ་དང་པོ་དེ་ལ་ཇེན་ནེ་རལ་ཟེར་མཁན་ཞིག་འདུག་དེ་ག་ཅིག་གནས། དེ་གཞན་པ་ཚང་མ་འགྲོ་སྟངས་གཅིག་པ་འདྲ་པོ་རེད། ད་དེ་ནས་དེ་ལ་སོ་སོ་གི་ཨི་མེལ་ཁ་བྱང་བརྗེ་པོ་བརྗེ་ཡ་དང་དེ་ནས་ཁ་པར་འདྲ་བརྗེ་པོ་བརྗེ་ཚང་མ་བརྗེ་པོ་བརྗེ་ཡོད་རེད། ད་མིང་བརྗེ་པོ་བརྗེ་དང་པོ་དང་པོ་དེ་ལ་ནེམ་ཟེར་མཁན་ཞིག་འདུག་འོ་དེ་ག་ཅིག་གནས། དེ་ནས་ད་གིན་ངས་ད་ལྟ་ངས་ནའི་ལ་ནས་ཤེས་རེད། དེ་ནས་ལ་ད་སོ་སོ་གི་ཞིག་ད་དེ་འདུག་མིང་དང་པོ་གཉིས་པ་ད་གཅིག་མེད་སྟོང་པ་བཞག་དང་པོ་གཉིས་པ་ཡིན་བརྒྱབ། དེ་ནས་དེ་ལ་Change Name ཟེར་མཁན་ཞིག་འདུག་དེ་ལ་འོ་དེ་གནས་ཀྱི་ན་དེ་ནས་མིང་བརྗེ་པོ་བརྗེ་འགྲོ་གི་རེད། འོ་དེ་འདྲ་ཅིག་རེད།